ཊ་ཊ་སི་ར། ཊ་ཊ་སི་ར་ལྟ་ག་སླེབས་པ། ད་འདི་དྷན་བཱད་ལ་ཊོབ། གོང་ཨེ། ད་ལ་ཊེག་སི་གོང་ཆེ་དོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་འདི་ཆགས་འདུག་སྤྱི་ཟླ་12ཀྱི་ཏ་རིག་31། ལཱསི་2025གི་ལཱསི་ཉིན་མོ་རེད། སང་ཉིན་ནི་ཏ་རིག་1ཆགས་པ་རེད། ཨ་ནི་ལོ་གསར་བ་རེད། ཚང་མ་ལ་ཨ་ནི་ངའི་སབ་སི་ཀ་རའི་བར་དང་ཚང་མ་ལ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཨ་ནི་ཧེ་པི་ནིའུ་ཡར་དང་པོ་ནས་རང་འདི་ལ་བཤད་ཡོད་རོ། འདུག་བྱས་ཨ་ནི་ད་དེ་རིང་ལོ་འདིའི་མཐའ་མ་ཡིན་འདོད་རོ། དེ་རིང་སི་པེ་ཤལ་བྱས་ཡང་ཚེ་ནང་ལ་ཁ་ལག་མོག་མོག་བཟོས་བསྡད་ཤག་རོ། ངེད་ཀྱི་ཝའིཕ་དང་ངའི་རྒྱ་གར་ཁོང་ཚོ་རོ། མོག་མོག་བཟོས་བསྡད་ཤག་དེ་རིང་ང་ཚོ་ཉིན་གུང་ཁ་ལག་མོག་མོག་འགྲོ་ཡིན། ཨ་ནི་འདུག་བྱས་ཨ་ནི་བརྙན་ཐུང་གི་ཆ་ལ་རོ། ད་དེ་རིང་བརྙན་ཐུང་གི་འདི་ཆགས་འདུག་ཏིས་མིག་སི་འགྲོ་ཆགས་འདུག་རོ། ང་ཁ་སང་དྷན་བཱད་ནས་ཕྱི་ལོགས་ཅིག་འགྲོ་ཡིན་རོ། དྷན་བཱད་ནས་ཕལ་ཆེར་ཀི་ལོ་མི་ཊར་20རེ་འགྲོ་ཡིན་རོ། དོ་གོ་དང་ནི་འོ་དེ་ལ་ཁ་ཆེན་འགྲོ་ཡིན་ལ་ཕ་ལ་ཨ་ཤྲམ་ཡོད་ཆེན་པོ་ཞིག་འདུག་རོ། ཨ་ནི་དཔེ་སྐྱོ་བོ་རེད་ལ་སོ། འོ་དེ་ཁོ་རང་གིས་ཅིག་ལྟ་བར་འགྲོ་ཡིན། དེ་ལ་ཁོ་ཚོ་གི་དོག་ལོ་དེ་ལ་དོག་ལོ་ཞིག་བཀྲམ་དགོས་བསམ་སོང་། དོག་ལོ་ཚེ་དེ་ནབ་ཆེ་ནི། ཁྱུག་ཞིག་འོ་དེ་བི་ཌིའོ་ཞིག་ཡོད། འོ་དེ་རྒྱ་ཡོད་རོ། འགྲོ་རྒྱུ་ཞིག་འོ་དེ་ཡོད་དུས་རྐུབ་ལ་ཐུན་བླུག་ཡས་ཡིན་ལ་ཡིན་རོ། ག་ཅིག་ལ་ནི་ཨ་ཤྲམ་དེ་ལ་དངོས་གནས་ཀྱི་རྒན་གོག་དང་དངོས་གནས་སྐྱོ་བོ་མང་པོ་འདུག་ཡིན་ནའི་བཟའ་ཚང་ཞིག་དེ་ཡ་དཔེ་སེམས་པ་སྐྱོ་བོ་འགྲོ་ཞིག་མཐོང་སོང་མཐོང་རོ། རྒན་གོག་སྤོ་ཅིག་རྨོ་ཞིག་འདུག་ཁོ་རང་གཉིས་བཟའ་ཚང་ཞིག་རྨོ་དེ་ནད་པར་འདུག་སྙིང་རྗེ། འོ་དེ་ལ་སྤོ་དེ་བྱམས་པོ་བྱེད་སྟངས་བརྗོད་རོ། དེ་མཐོང་ར་ང་ཚོའི་སེམས་པ་ནས་ཅིག་ཆགས་ཡས་བརྗོད་ར། སེམས་པ་ཡོད་སྐྱོ་ཡས་འདྲ་བརྗོད་ར། སྤོ་དེ་ཡི་སེམས་པ་ཡ་ཅིག་གི་གདོང་པ་གི་རྣམ་འགྱུར་བརྗོད་ར། རྣམ་འགྱུར་དེ་ཧང་སང་ཡ་སེམས་པ་སྐྱོ་བོའི་རྣམ་འགྱུར་འདུག་ཡ། འོ་ན་འོ་རེད། དེ་དཀའ་ངལ་ཤུགས་ཡོད་སྐྱོ་ཡི་རྣམ་འགྱུར་བརྗོད་ཧ་ལིང་ཅེ་སེམས་པ་ནང་ནས་ཤེས་མ་ཐུབ་ཅིག་ར། སེམས་ནས་སུ་ཉར་དེ་ཡོད་བརྗོད་དཀའ་ངལ་དེ་ཨེ་འདི་ཡི་རྣམ་འགྱུར་འདུག་མི་དེ་ལིང་ཅེ། འོ་དེ་ང་སྐད་ཤེས་ཡིན་པ་དེ་ང་མཐོང་ར་ང་ར་སེམས་པ་ཡོད་སྐྱོ་ཡས་འདྲ་བྱས། ཨ་ནི་སྤོ་དེ་ཡི་ག་ཅིག་ཡིན་ཁྱོད་དཀའ་ངལ་འདོད་ལན་པ། ཨ་ནི་དཀའ་ངལ་ན་ན་གི་ད། སྤོ་དེ་ལ་ག་རེ་དགོས་འདུག་ལབ་ན་རོ། ང་ལ་ཝེཊ་ཊི་ཤུ་གཅིག་དང་ཨ་ནི་ཌེ་ཊོལ་གཅིག་ཁྱེར་འོང་ནས་བྱིས་ལ་ཌེ་ཊོལ་བོ་ཏོལ་ཆེ་ཆེ་ག་ཞིག་ལ་རྨོ་དེ་ལ་ཁོ་ཡི་ནད་གཡོག་ཁོ་རང་ཡི་རྒྱུག་དང་སྙིང་རྗེ་ཆབ་གསང་དང་དེ་ཚོ་ཨེ་དེ་བཏང་འདུག་དེ་ཁོ་ཆེ་དང་ཨ་ནི་ཌེ་ཊོལ་གྱི་བཀྲུས་དེ་བྱུག་ཡོད་ལ་སོ། ཨེ་དེ་ཅིག་ང་ལ་ཁྱེར་འོང་རེ་བྱས་ཡ་ལ་ནེག་སི་དོག་ལོ་ཁྱེར་འོང་འདུག་རོ། འོ་དེ་བྱས་ཨ་ནི་དེ་བི་ཌིའོ་དེ་ཐུན་ཐུན་དེ་ཞིག་རྒྱ་ཡོད། འདི་རྐུབ་ལ་ཐུན་བླུག་བཞག་ཡིན། ལགས་སོ། ཨ་ནི་འདི་ཁྱེད་རང་ཚོ་གཟིགས་གཟིགས་གནང་གནང་ལས་ནི་ངས་འདི་རྐུབ་ལ་ཐུན་བླུག་བཞག་རོགས། आता जाता है बाकी लोग। परवाह है नहीं। इधर। और आइए, आइए। གང་ལ་ཡ་ཡོད་ཟེར་རོ། རྒན་གོག་འདི་འདུག་སྙིང་རྗེ་མོ། ཁོ་རང་ཡི་བཟའ་ཚང་རེད་ཤག་ད་ང་ཚོ་ཚེ་མ་ནི་ག་རེ་མ་རེད། ནག་མ་ནི། ལཱལ་མ་ནི། ལཱལ་མ་ནི། ལཱལ་མ་ནི་ཨ་ཤྲམ་རེད་ཤག་དེ་ལ་མི་34། དྷན་བཱད་ནས་ཀི་ལོ་མི་ཊར་30་ག་ཚོད་ཞིག་34སླེབས། ཚེ་གི་ཚེ་གི་ཚེ་གི་བཞིན་སླེབས་པ། སྔོན་མ་ཨ་ཤྲམ་ཅིག་འོ་དེ་ད་སྔོན་མ་སྤྲད་དེ་འོ་ར། ད་ད་ལན་དེ་ཨ་ཤྲམ་གསར་པ་ཚེ་ཡིན་པ། ཞུ་སྐོར་ད་ད་ཤིན་སླེབས་སོང་། དཔེ་སྐྱོ་བོ་འདུག་དེ་ལ། ཁོ་ཚོ་པུ་ར་ཕ་མ་མེད་སྐྱོ། ཕ་མ་གོང་དང་དེ་སྤུ་གུ་མེད་སྐྱོ་འདིར་ཤག་པུ་ར་སྐྱོ་བོ་ཞུ་འདུག་དེ་ཚོ་ཁོ་ཚོ་ལ་སྤྲད་བྱིན་པ་ད་ཚོ། अच्छा, ये वाला जॉनसन का। और? बस, डेटॉल का शीशी और ये। डेटॉल का शीशी और ये चाहिए ना, wait tissue, wait tissue बोलता है। हाँ। हम लेकर आए हैं, ठीक है आपको? जरूर लेकर, 500 ग्राम का डेटॉल ला दीजिए, आधा किलो। ठीक है, ठीक है, आपके लिए स्पेशल, ठीक है। Request to you, my हाँ, ठीक है जी, ठीक है जी, ठीक है जी। लेकर आए हैं, ठीक है। अच्छा लगा, आप इसको माँ जी को सेवा कर रहे हैं, अपना बीबी को, बीबी है ना? This is very request to you. I am also a one time of rich man, but my condition is very, very poor, so I not happy. So I am request to you, please. ठीक है जी, हम कर देंगे। Provide. हम लेकर आए। Urgency and your memory is very. ठीक है, हम लेकर आते हैं, ठीक है, आपके लिए। अभी हम इतना दूर से आए, धनबाद से आए, ढूंढ ढूंढ के आए हैं यहाँ पर। Don't talk with any person. ठीक है, ठीक है, उसको नहीं बोलेंगे, ठीक है। हम बाद में कपड़ा देने आए, उस समय आपके लिए ये वो लेकर आए हैं, ठीक है। འདུག་སེ། ཡག་པོ་འདུག། པར་པ་ཏམ་མོལ་སླེབས་དུས་ད་དེ་ང་ཚོ་KFC་ཟ་ལ་ང་ཐང་ཤུལ་ཆད་སོང་རེད། ད་དེ་རིང་ཞོགས་ཀས་ནས་ཅོ་ཅོ་ཡིན། རྒྱ་གར་གྱི་རྒྱལ་ས་ངོ་། སྔོན་མ་ཡིན་ན་ང་ཚོ་གཅིག་ལམ་བརྒྱུད་ནས་གཅིག་སྤྲད་འདུག་ཡོད། དེ་ལ་ད་ཞོགས་ཀས་ད་ལོ་སྤྲད་བྱུང་རོ། ཡིན་ནའི་ད་དུང་གཅིག་གསར་པ་བརྗོད་ལ་སོ་ཡ། འོ་དེ་ཚེ་ཚེ་ཚེ་ཡའི་འགོར་སོང་བ་རེད། དེ་ནས་ཀི་ལོ་མི་ཊར་ང་ཚོ་སྐོར་ར་རྒྱག་བྱས་ད་ཉིན་མོ་ཉིན་གང་འགྲོ་འགོར་སོང་ཡ། ཡིན་ནའི་ལགས་སེ་རྒྱལ་ས་ངོ་། ཨེག་མི་ནིཊ། ང་ཚོ་རྒྱལ་ས་ངོ་དེ་རྙེད་སོང་། ཨ་ནི་ཧང་སང་སྐྱོ་བོ་འདུག་ད་དེ་ལ་ད་རྒྱལ་ས་ངོ་པད་ཁོ་ར་རྒན་གོག་ད་སྤུ་གུ་མེད་རྒྱུ། སྤུ་གུ་ཡོད་ནི་བདག་པོ་མ་རྒྱག་མཁན་ཨེ་འདིར་ཤག་ཕན་ཆད་ཕ་རྒན་གོག་གསུམ་སོབ་ཤིག་ཟེར་རོ། ཁོ་དེ་སྐོར་ར་ཞིག་བརྒྱབ། ཨ་ནི་དེ་ཚོ་གི་དོག་ལོ་ཚེ་ཞིག་ནབ། ད་ཚུར་སླེབས་མ་ཆོད་ཆོད་ཡིན་ད། KFC་ཟ་ཁྲོམ་ཚོགས་འགྲོ་ཡིན། ད་འདི་ཕ་སི་ཐེ་ལ་གཅིག་བཞིན་ད་ལྟ་འདི། ཊ་ཊ་གི་ཤོ་རུམ་ཞིག་ཏོ། ཊ་ཊ། འོ་དེ་ཞིག་འགྲོ་ཡིན་པ་ག་རི། ལྔ། གཉིས་ལ་ཉོས་ན་ལྔ་ཕི་རི། རྒྱ་གར་གྱི་ད་མོལ་ད་དེ་ས་མོལ་ཡིན་ན་མོལ་ད། དན་བབ་ན་སྔོན་མ་ཡིན་ན་རོ། མོལ་དེ་འདི་མེད་རེད་ཡ། ཕྱིས་སུ་ཡིན་འདི་ཡར་གི་འགྲོ་ས་ཞིག་ད། མོལ་ཡིན་འདི་མང་པོ་འདུག་ཨ་ནི་ད་བོད་པ་ཚོང་སྐྱོར་ད་འགྲོ་ཡ་ཡིན་རོ། ཨ་ནི་ཞིག་ཨོ་ཟེར། འགྲོ་འགྲོ། Samsung mobile. Samsung S26 Ultra ལས་དུས་ཅིག་བཏང་རོ། ངའི་གི་S22་རེད། ངའི་ཆུང་ཆུང་གི་S24་རོ། 26་དེ་གཉིས་མཇུག་འགྲོ་ཐོངས། ཨོ་དེ་ཟེར། ཨ་ནི་འདི་མ་ད་ལྟ་ལམ་ཁ་འདི་ལ་ཊ་ཊ་གི་ཤོ་རུམ་འདུག་ཨ་ནི་ཊ་ཊ་སེ་ར། ད་ལྟ་ག་རི་སྐད་གྲགས་ཚོགས་ཤུ་འདུག་ཨ་དེ་ཡ་ཟེར། ཏག་འགྲོ་སོང་ཤོ་རུམ། ཨ་ནི་འོ་དེ་ཤི་ད། སྔོན་མ་ངའི་ཅོ་ཅོ་མོ་བལ་དེ་ནི་ཡོད་24་Ultra་བུ་ཀིང་བྱས་ད་དེ་26་སླེབས་རེད་ཅི་ཏོ། ཡ་ཡ། སེམ་སང་ཤོ་རུམ་རེད་དེ། नहीं मिले। अभी नहीं आया 26। Next month launch. Next month launch. कुछ डेमो है? अभी कहाँ है? नहीं मिला। वैसे कितना का वो, कितना है? उसमें भी 200 में है। སྙིང་རྗེ་ད་ཧོལ་ལེ་ནོར་འགྲོ་དང་ནི། སྟབས་ཅི་ཡ་ད། पहले फोल्ड में आपका 200 मेगापिक्सल नहीं आता था, अब 200 मेगापिक्सल फोल्ड में भी आया है इस बार से। टॉप टॉप पे। टॉप टॉप पे तो। काफी स्लिम कर दिया। बहुत स्लिम कर दिया वही। अब हमको पहचाना, 24 अल्ट्रा सबसे पहले खरीदा आपके पास यहाँ। ད་ལྟ་མོ་བལ་དེ་མི་འདུག་མོ་བལ་ད་ལྟ་ཇན་ཝ་རི་གི་ལཱསི་ཊི་ལ་སླེབས་ལ་S26 Ultra། དེ་བྱས་ཙང་དེ་KFC་འགྲོ། དེ་ན་བོད་སྤུག་ཞིག་འདུག་ནང་ལོགས་ལ་སི་པེ་སི་ཡག་པོ་ཆེན་པོ་དང་། སྒང་ལ་པེ་ནར་བུ་ཤ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱང་བུ་ཆེན་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་གཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧ་ཡ། ཊ་ཊ་སི་ར་ཏ་ག་ལེན་པ། ད་འདི་དྷན་བཱད་ལ་ཊོབ་མོ་ཌེལ་ཌི་ཟེལ་ལ་140,000་རེད་ཤག་ཨ་ནི་པེ་ཊྲོལ་གྱི་ཅིག་130,000་ལི། བེས་མོ་ཌེལ་ལ་130,000་ཙམ་ཟེར་ཤག་པེ་ཊྲོལ་གྱི་ཅིག་ཨ་ནི་ཌི་ཟེལ་གྱི་ཅིག་འབུམ་ཕལ་ཆེར་15་ལི་རེད། རེད་ཟེར་གི་ཏ་ག་ལེ་ཡོད་རེད། སོ་པ་ཡིན་ཅི་མོ། नहीं, ये थोड़ा हाइट क्या होगा? हाइट क्या होगा? ནི་སེ་ཁོ་ལོ་ཡེ་ཆུང་གི་དེ་དེ་ཁོ་ལོ་དེ། ཁོ་ལོ་ནི་སེ་གི་དེ་ཁོ་ལོ་ཡེ་ཆུང་གི་དེ་ནི་ཅོ། ད་སའིཛ་དོ། འོ་དེ་འོ་དེ་ནི་ཚེ་ཐེངས། གོང་ཨེ། ད་ལ་ཊེགས་གོང་ཆེ་དང་། དམ་པ་ཊེགས་གོང་ཆེ། ད་ག་ལ་ཟེར། ད་ཡང་དེ་རིང་ག་རེ་སི་པེ་ཤལ། བཞེས་མོག་བཞེས་མོག་རེད་ལེ། ད་དེ་སང་ཉིན་ལོ་གསར་བ་ར། ད་དེ་རིང་བཞེས་མོག་པར་ཊི། མོག་མོག་རེད་ཟེར། ལེབ་ལེབ་འགྲོ་ཆ་དེ། ཞིམ་པོ་ཆ་ཤི་ད། ད་ག་རེ་དེ་རིང་སི་པེ་ཤལ། ད་ནི་མོག་མོག་ཟིན་འགྲོ་ནི་ཤི་འགྲོ་ཞིག་སང་ཞིང་། 2025་གི་ལཱསྚ་ཉིན་མོ། རོ་ཧོ་དེར་ད་པར་ཊི་བཏང་དེ་རིང་། མོག་མོག་དགའ་རྒྱུ་ཡིན་པ་ཡ། མོག་མོག་ཟིན་འགྲོ་ནི། ཞིམ་མདོག་ཆེ་ཤི་མོག་མོག་དེ་རིང་དེ་སུབ་ཆེ། དེ་རིང་ཤ་མོག་མོག་རེད་ད། ཨེ་སབ་ཇི་མོག་མོག་རེད་ད། ཤ་ཡོད་རེད་ལེ། ཤ་ཡོད། ད་ཅིག་ལྟ་དེ་བུ་མོ་དེ་རིང་ཊེསྚ་ཅིག་ཨོ་ཧོ་ཧོ་ཧོ། ག་འདི་བུ་མོ་མཉམ་པར་དེ། ང་རའི་ཁ་ཅིག་བྱས་ཏེ་དེ་རིང་ཡང་། ད་རྒྱུ་རིང་པོ་ཅིག་ཤ་ཟ་བར་དང་ཚོ་དཔེ་ཟླ་བ་གཅིག་གཉིས་སྤྲོད་ནང་ཚོ། གཉིས་སྤྲོད་ཡིན་ར། ད་ཤ་མ་ཉོན། ར་བྱ་ཤ་དེ་ཉོ་གོ་རེད་ནི། གླང་ཤ་མ་ཉོན་ནི་རྒྱུ་རིང་པོ་འགྲོ། གླང་ཤ་ཉོ་ཡ་དཀའ་ལས་འདུག་ཡ། ཐག་རིང་པོ་འགྲོ། ད་དེ་རིང་ཞོགས་སྔ་པོ་ལངས་ཉོ་བ་འདྲེན་པ་ཚེ་ཚེ་6་དུ་ཆགས་རེད་ཅིག་ལངས། ཡ། ཅི་གཏོང་། ངོ་ལ་སུབ་འགྲོ་ད་ཞེ་དྲག་མི་འདུག་ཞིམ་པོ། སུབ་མི་འདུག་ཚིལ་མི་འདུག་ཞིམ་པ་སོ། འདོད་རྒྱུར། སུབ་ཡིན་མི་སྟོན། ཨ་མ་བོང་འདིས་གོ། ངོ་བོར་ལེབ་ལེབ་བྱས། ཧོ་ཊི་ཀེ་སི་ལེབ་ཅེ་གར་ཅིན་ཀུ་ར་ལེབ་ལེབ་ཆགས་ཏེ་ཤི་ཏིས། གྲོགས་ཆེན་པོ་འདུག་ཡ་འདུག་ཡ། ཞིམ་པོ་བྱས་ཤག་ཨེ་ཞིམ་པོ་འདུག་འདི་ར། ཞིམ་པོ་ཡོད་ཆ་ཤག་སྙིང་བཟང་བྱས་ཏེ་བུ། མོག་མོག་དགའ་རྒྱུ་ཡིན་པ། ཡོད་རེད། ཨ་ནི་གནམ་ད་ཡོད་གྲང་མོ་ཆགས་ཤག་ནོ། ད་ནི་པ་ད་ད་ལོ་རེ་ཀོར་ཌིང་གི་ད་ནམ་ཡན་དེ་གྲང་མོ་ཆགས་ཤག་ངས་གདོང་པ་ཡིན་རྗེས་ད་དམར་པོ་འགྲོ་ཆགས་ཤག་པགས་པ་བཏང་ལས་ར་གྲང་མོ་གྲང་མོ། འོ་འདིར་ཤག་གནམ་གྲང་མོ་འདུག་ཨ་ནི་ད་མུ་མཐུད་ནས་ཚོང་དེ་ག་རང་བསྡད་ཡོད་ཀྱི་མ་ལ་མེད་ཟེར། ས་གནས་ཚང་མ་ཚོང་འགྲིག་ཤག་ད། དོ་གང་ལ་དང་འདུག་ཅ་ལག་ལ་པའི་ཚོང་ཕོག་འདུག་ལེ། ད། ཡ་ཡ་དེ་ག་རང་ཡིན། ཤ་ཡིན་ལ་མོག་མོག་ལྷོད་ལྷོད་བྱས་ཟ་ཡིན། ད་བི་ཌིའོ་རྒྱག་མེད། ལགས་སོ་ཚང་མ་ལ། ཨ་ནི་ཧེ་པི་ནིའུ་ཡར་ལེ། དམིགས་བསལ་དེ་ཨེ་ཌི་ཝན་སི་རོ། རེད། རེད། ཧེ་པི་ ནིའུ་ཡར་ཚང་མ་ལ། ཡ་ཡ་ཧེ་པི་ནིའུ་ཡར་ཨེ་ཌི་ཝན་སི་ཚང་མ་ལ། སབ་སི་ཀ་རའི་བར་ཚང་མ་ལ། ལགས་སོ།